སྤྱི་འཐུས་ལྷན་ཚོགས་ཀྱིས་རྩིས་ལོ་2021-22ལོར་སྔོན་རྩིས་ཧིན་སྒོར་ས་ཡ་2199ལྷག་འཆར་འབུལ་གནང་འདུག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བོད་ནང་དམ་དྲག་ཤུགས་ཆེ་འགྲོ་བའི་གི་ལམ་ཁ་བསྟན་བསྡད་པ། ཨ་རི་གཞུང་གིས་རྒྱ་ནག་གི་འཕྲུལ་ལས་ཚོང་དོན་ཚན་པ་ལྔ་ཨ་རིའི་ནང་བེད་སྤྱོད་བྱེད་རྒྱུ་ལ་བཀག་སྡོམ་བྱས་འདུག་དེ་རིང་རབ་བྱུང་17བོད་རྒྱལ་ལོ་2141རབ་གནས་ལྕགས་ལུག་ལོ་བོད་ཟླ་2པ་གི་ཚེས་3དང་ཕྱི་ལོ་2021ལོ་ཟླ་3པ་གི་ཚེས་16གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་རླུང་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་རང་ཁྱིམ་ནས་མུ་མཐུད་དུ་རྒྱང་སྲིང་ཞུ་གི་ཡོད། སྐབས་16པ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་ཐོག་རྩིས་ལོ་2021-22ལོར་སྔོན་རྩིས་ཀྱི་ཧིན་སྒོར་ས་ཡ་2199སྤྱི་མེད་གཅིག་འཆར་འབུལ་གནང་འདུག་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་འདིའི་སྐོར་སྙན་སྒྲོན་ཞུ་གི་རེད། དེ་ཡང་ཕྱི་ལོ་2021ལོ་ཡི་ཕྱི་ཟླ་3པའི་ཚེས་15ཉིན་བཞུགས་སྒར་རྡ་རམ་ས་ལར་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་འགོ་འཛུགས་གནང་ཞིང་། ད་རེས་ཀྱི་གྲོས་ཚོགས་འདི་ནི་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2021-22ལོ་ཡི་སྔོན་རྩིས་གཏན་འབེབས་ཀྱི་ཚོགས་འདུ་ཡིན་པ་ལྟར། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2021-22ལོ་ཡི་འགྲོ་གྲོན་དགོས་དངུལ་ཧིན་སྒོར་ས་ཡ་2699དང་འབུམ་མེད་གཅིག་ཁྲི་སྤྱི་འཐུས་གྲོས་ཚོགས་ཀྱི་བཀའ་འཁྲོལ་སླད་འཆར་འབུལ་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2021-22ལོའི་ལས་ཁུངས་མ་ལག་དང་བཅས་པའི་འགྲོ་གྲོན་ཚོད་དཔག་ཕྱོགས་བསྡོམས་རྒྱབ་གཉེར་སྒོར་ས་ཡ་2699དང་འབུམ་མེད་གཅིག་ཁྲི་བྱས་པ་ནས། ཕོགས་གྲོན་སྒོར་ས་ཡ་462དང་དགུ་འབུམ་དགུ་ཁྲི་དང་། གཞན་རྒྱུན་གྲོན་སྒོར་ས་ཡ་390དང་ཉིས་འབུམ་ཉིས་ཁྲི་བཅས། བསྡོམས་རྒྱུན་གྲོན་སྒོར་ས་ཡ་853དང་ཉིས་འབུམ་གཅིག་ཁྲི་དང་། དམིགས་བསལ་ལས་དོན་ཆེད་སྒོར་ས་ཡ་351དང་བརྒྱད་འབུམ་དགུ་ཁྲི། དམིགས་བཀར་ལས་འཆར་ལ་སྒོར་ས་ཡ་1493དང་དགུ་འབུམ་གཅིག་ཁྲི་བྱས་པའི་ཞིབ་ཕྲ་ཡིག་ཆ་ཨང་10པ་ལྟར་ཡིན། འོན་ཀྱང་རྩིས་ལོ་2021-22ལོར་ཕྱོགས་བསྡོམས་འགྲོ་གྲོན་དགོས་དངུལ་ཧིན་སྒོར་ས་ཡ་2699དང་འབུམ་མེད་གཅིག་ཁྲི་འཆར་འབུལ་གནང་བ་དེ་རྩིས་ལོ་2020-21ལོ་ཡི་ཐོག་མའི་སྔོན་རྩིས་བཀའ་འཁྲོལ་གཏན་འབེབས་ཧིན་སྒོར་ས་ཡ་2714དང་བདུན་འབུམ་དགུ་ཁྲི་ལས་སྒོར་ས་ཡ་15དང་ཚེག་78དང་བརྒྱ་ཆ་ཀླད་ཀོར་ཚེག་58ཉུང་བ་བྱེད་ཀྱི་ཡོད་པ་དང་། ལོ་འདིར་ཉུང་དུ་སོང་དགོས་དོན་ནི་རྩིས་ལོ་འདིར་རྒྱུན་གྲོན་གང་འཚམ་འཕར་ཡོད་ན་ཡང་། གངས་སྐྱིད་ཁུལ་གྱི་ལས་ཤག་གསར་རྒྱག་གི་ལས་གཞི་ཕལ་ཆེ་བ་གྲུབ་ཟིན་ཡོད་པས། ཨར་པོ་ཡི་ལས་གཞི་ཁག་ཅིག་ཉུང་དུ་སོང་བའི་རྐྱེན་གྱིས་ཡིན་པ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་གསུངས་ཡོད་པ་རེད། རྩིས་ལོ་འདིར་རྒྱུན་གྲོན་གང་འཚམ་འཕར་ཡོད་ནའང་གངས་སྐྱིད་ཁུལ་གྱི་ལས་ཤག་གཉིས་གསར་རྒྱག་གི་ལས་གཞི་ཕལ་ཆེར་གྲུབ་ཡོད་པའི་ཚད་ཨར་པོའི་ལས་གཞི་ཁག་ཅིག་ཉུང་དུ་སོང་རྐྱེན་གྱིས་ཡིན་སྐོར་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ནས་གསུངས་སོང་བ་ལྟར། འདི་ནི་རྩིས་ཞིབ་བྱེད་སྐབས་གངས་སྐྱིད་ཁུལ་གྱི་ལས་ཤག་གཉིས་གསར་རྒྱག་གི་ཁོངས་གཅིག་པུར་རྩིས་ལོ་སྔོན་མ་ལས་འདི་ལོ་སྒོར་ས་ཡ་70དང་དགུ་འབུམ་ཁྲི་མེད་ལྷག་འཆར་འབུལ་ཉུང་བ་ཆགས་ཀྱི་འདུག་སྔོན་རྩིས་མ་དངུལ་ཡོང་འཆར་གཙོ་བོ་དང་བླངས་དཔྱ་དངུལ་དང་ངེས་ཅན་བསྡུ་དངུལ། ངེས་མེད་ཞལ་འདེབས་བཅས་ནི་ཡོང་འཆར་སྒོར་ས་ཡ་192དང་འབུམ་མེད་600བྱས་པ་སྔ་ལོ་ཡི་སྔོན་རྩིས་ལས་སྒོར་ས་ཡ་11དང་བཞི་འབུམ་ཉིས་ཁྲི་མང་བ་ཆགས་ཡོད་པ་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་ཀྱིས་འགྲེལ་བརྗོད་གནང་ཡོད་པ་རེད། ཐེངས་འདི་ཡི་སྔོན་རྩིས་འདི་ནི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་15པའི་སྔོན་རྩིས་མཐའ་མ་དེ་ཆགས་ཀྱི་ཡོད་པ་དང་། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་གནས་བབ་ལོ་ལྟར་ཕྲན་བུར་འཕར་སྣོན་བྱུང་བཞིན་ཡོད་པ་འདི་ནི་གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་སྒྲིག་འཛུགས་ཀྱི་འགོ་ལས་ཚང་མས་མཉམ་རུབ་དང་འབད་བརྩོན་ལས་བྱུང་བ་ཞིག་ལ་ངོས་འཛིན་གནང་བཞིན་ཡོད་ཅེས་འགྲེལ་བརྗོད་གནང་བ་དང་སྦྲགས། བོད་མིའི་སྒྲིག་འཛུགས་ཀྱི་གཏན་འཇགས་མ་དངུལ་གྱི་གནས་སྟངས་ཡང་ཡག་པོ་ཡོད་པ་འགྲེལ་བརྗོད་གནང་སོང་། བོད་མིའི་སྒྲིག་འཛུགས་འཛིན་སྐྱོང་གི་དགོས་དངུལ་གཞན་བརྟེན་མ་ཡིན་པར་རང་ཁ་རང་གསོ་ཡོང་ཐབས་སུ་གཏན་འཇགས་མ་དངུལ་གསོག་འཇོག་གི་ལས་དོན་ཞུ་མུས་ལྟར། 2020ཟླ་བ་3པའི་ཚེས་31ཉིན་གཏན་འཇགས་མ་དངུལ་སྒོར་ས་ཡ་294དང་སྒོར་མོ་7ཁྲི་བྱས་ཏེ་འཕར་འབབ་སྒོར་ས་ཡ་10དང་སུམ་འབུམ་7ཁྲི་བྱེད་ཀྱི་ཡོད། དེ་བཞིན་ཆོས་རིག་ལས་ཁུངས་སུ་གཏན་འཇགས་མ་དངུལ་སྒོར་ས་ཡ་20། ནང་སྲིད་ལས་ཁུངས་སུ་སྒོར་ས་ཡ་1དང་སུམ་འབུམ་གཅིག་ཁྲི་འཕར་སྣོན་གྱིས་སྒོར་ས་ཡ་66དང་སུམ་འབུམ་གཅིག་ཁྲི། དཔལ་འབྱོར་ལས་ཁུངས་སུ་སྒོར་ས་ཡ་1དང་བཞི་འབུམ་བཞི་ཁྲི་འཕར་སྣོན་གྱིས་སྒོར་ས་ཡ་63དང་སུམ་འབུམ་བྱེད་ཀྱི་ཡོད། ཤེས་རིག་ལས་ཁུངས་སུ་སྒོར་ས་ཡ་30དང་འཕྲོད་བསྟེན་ལས་ཁུངས་སུ་སྒོར་ས་ཡ་21དང་འབུམ་མེད་ཆིག་ཁྲི་ཡོད་པ་བཅས། བོད་མིའི་སྒྲིག་འཛུགས་ཀྱི་གཏན་འཇགས་མ་དངུལ་བསྡོམས་སྒོར་ས་ཡ་495དང་ལྔ་འབུམ་དགུ་ཁྲི་བྱེད་ཀྱི་ཡོད། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2021-22ལོ་ཡི་སྔོན་རྩིས་འཆར་འབུལ་བརྒྱ་ཆ་བསྐོར་བའི་ནང་། ཤེས་རིག་ལ་བརྒྱ་ཆ་22.32། འཕྲོད་བསྟེན་ལ་བརྒྱ་ཆ་8.73། ཆབ་སྲིད་ལ་བརྒྱ་ཆ་23.63། འཛིན་སྐྱོང་ལ་བརྒྱ་ཆ་21.9། ཆོས་རིག་ལ་བརྒྱ་ཆ་2.24། ཉེས་ཅན་ལ་བརྒྱ་ཆ་0.1། སྤྱི་ཚོགས་ལ་བརྒྱ་ཆ་18.78། དེ་བཞིན་ཁྲིམས་བཟོ་ལ་བརྒྱ་ཆ་2.3་བཅས་འཁོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡིན། སྤྱི་འཐུས་གྲོས་ཚོགས་ཀྱི་བདུན་ཕྲག་བརྒྱུད་སྤྱི་ཚོགས་ནང་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་འབྲེལ་ནས་ལག་ལེན་མི་ཡོང་བཟོ་དགོས་པའི་ལས་འགན་ཚང་མ་ཡོད་པ་སྤྱི་འཐུས་ཚོགས་གཙོ་མཆོག་གིས་གསུངས་གནང་འདུག་ཞིབ་ཕྲ་གི་གནས་ཚུལ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཕྱི་ལོ་2021་ཟླ་བ་3་པའི་ཚེས་15་ཉིན་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10་པའི་ཐོག་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་ཚོགས་འདུ་དབུ་འཛུགས་ཀྱི་གསུང་བཤད་གནང་བའི་ནང་དོན། ད་རེས་ཀྱི་ཚོགས་འདུ་འདིའི་ནང་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2021-22་ལོའི་སྔོན་རྩིས་གཏན་འབེབས་གནང་རྒྱུ་དང་། མང་ཚོགས་རྩིས་ཁྲའི་ཚོགས་ཆུང་གི་སྙན་ཐོ། བཀའ་ཤག་གི་གསལ་བཤད་བཅས་ཡོད་པ་དང་། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་ཧི་མ་ཅལ་མངའ་སྡེའི་ཁྱིམ་མཚེས་པན་ཇབ་མངའ་སྡེ་སོགས་ཀྱི་ནང་ཛ་དྲག་ཆེ་རུ་འགྲོ་བཞིན་ཡོད་པར་སོང་། ལས་རིམ་ཁག་དུས་ཐོག་གྲུབ་པ་ཡིན་ན་ཉིན་གྲངས་15་ཆ་ཚང་ཚོགས་མི་དགོས་པའི་ཐོག་ནས་དེའི་སྔོན་ལ་གྲོལ་དགོས་པ་དེ་འདྲ་ཡང་ཡོང་སྲིད་པ་རེད་ཅེས་གསུངས་པ་དང་སྦྲགས། སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུའི་སྐབས་ང་ཚོར་མ་དགོས་པའི་གནས་ཚུལ་དེ་འདྲ་བྱུང་སོང་བསམ་པ་མ་བྱུང་། ད་ལྟ་དངོས་གཞི་སླེབས་ལ་ཉེ་བར་སོང་། སྤྱི་འཐུས་རྣམ་པས་གྲོས་ཚོགས་ཀྱི་སྡིངས་ཆ་བརྒྱུད་ནས་སྤྱི་ཚོགས་ནང་ལབ་གླེང་མི་ཡོང་བ་བཟོ་དགོས་པའི་ཐུགས་འགན་བཞེས་དགོས་པའི་སྐུལ་མ་གནང་སོང་། དེ་འདྲ་ཡིན་ཙང་ད་ལྟ་དངོས་གཞི་འདི་སླེབས་ལ་ཉེ་བ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོ་གྲོས་ཚོགས་སྡིངས་ཆ་འདིའི་བརྒྱུད་ནས་ཡང་སྤྱི་ཚོགས་ནང་ལ་ཅིག་ལབ་རྒྱུ་གླེང་རྒྱུ་དེ་འདྲ་མེད་པ་ཅིག་བཟོ་དགོས་འདི་ང་རང་ཚང་མ་ལོ་འགན་ཡོད་རེད། དེ་ཡིན་ཙང་ང་རང་ཚོ་བཀའ་མོལ་གནང་སྟངས་ཚིག་མཐོ་དམན་ཕྲན་བུ་བྱུང་བ་ལ་བརྟེན་ནས་ཡང་སྤྱི་ཚོགས་ནང་ལ་ཅིག་ལབ་རྒྱུ་གླེང་རྒྱུ་ཆགས་པ་ཡིན་ན། བློ་ཕམ་པའི་གནས་སྟངས་ཆགས་ཀྱི་རེད། དེ་འདྲ་ཡིན་ཙང་ཚང་མ་ལོ་གི་ཐུགས་འགན་བཞེས་པའི་ཐོག་ནས་ཨ་ནི་གྲོས་ཚོགས་ལས་རིམ་འདི་བཀྲ་ཤིས་པའི་ངང་ནས་མཇུག་སྒྲིལ་ཡ་ཅིག་ཡོང་ཡ་འདི་ཚང་མ་ལོ་གི་མཐུན་འགྱུར་གནང་རོགས་གནང་ཞུ་ཡ་ཡིན། དེ་བཞིན་བོད་ནང་བོད་དོན་ཆེད་དུ་རང་ལུས་མེར་སྲེག་གནང་མཁན་འབྲི་རུ་རྫོང་ནས་ཡིན་པ་ཤ་ཁུ་ལགས་དང་། རྒྱ་གར་གྱི་སྲིད་འཛིན་ཟུར་པ་སྐུ་ཞབས་པར་ནབ་མུ་ཁར་ཇི་གིས་གཙོས་བོད་དོན་རྒྱབ་སྐྱོར་བ་འདས་གྲོངས་སུ་ཕྱིན་པ་ཁག་ཅིག་དང་། སྤྱི་འཐུས་ཟུར་པ་དང་ཚོགས་དྲུང་ཟུར་པ་འདས་གྲོངས་སུ་ཕྱིན་པ་ཁག་ཅིག་གི་ཆེད་དུ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་ཁག་ཅིག་བཞག་གནང་སོང་བ་དང་། བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་བགྲོ་གླེང་གནང་སྐབས་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་ཀྱིས་བོད་ནང་གི་བོད་མི་ཚོར་གདུང་སེམས་མཉམ་སྐྱེད་དང་འབྲེལ་འབོད་སྐུལ་འདི་ལྟར་གནང་སོང་། སྐུ་ལུས་མེར་སྲེག་ཕུལ་བྱས་ནས་བོད་པའི་རྩ་དོན་ཐོག་ལ་ཡ་ལས་འགུལ་གནང་མཁན་འདི་ཚོ་རླབས་ཆེན་གྱི་མི་སྣ་རྐྱང་རྐྱང་རེད། དངོས་གནས་དྲང་གནས་ཡིན་ནའི་ཁྱེད་རང་ཚོ་དེ་འདྲ་གནང་ན་ང་ཚོ་ཕངས་ཀྱི་འདུག་དེ་འདི་ཙམ་ནས་ཡ་ངའི་ངོས་ནས་ད་འདི་ང་སྒེར་གྱི་མ་གཏོགས་ཞུ་ཐུབ་ཡ་ཡོད་མ་རེད། ང་གཅིག་བོད་མི་མང་སྤྱི་འཐུས་ཀྱི་གཅིག་ཡིན་པའི་ཆ་ནས་དེ་རིང་གྲོས་ཚོགས་འདིའི་ཐོག་ནས་བསྐྱར་དུ་ཁོ་རང་ཚོ་ལ་ང་ཚོས་ཁྱེད་རང་ཚོ་དགོས་ཀྱི་འདུག་ཁྱེད་ཚོའི་ཟུར་དུ་དེ་འདྲའི་ད་དུང་མུ་མཐུད་ནས་བོད་པའི་གི་རྩ་དོན་ཐོག་ལ་ཤུགས་རྒྱག་སྙིང་དགོས་ཀྱི་འདུག་དེ་ཡིན་དུས་ཙམ་ནས་ཡ་ཨ་ནི་ཅིག་རང་ལུས་མེར་སྲེག་བཏང་ཡ་མཚོན་པའི་རང་སྲོག་བཅད་ཡ་གི་ཕྱག་ལས་དེ་གང་ཐུབ་ཐུབ་ཅིག་གནང་མ་དགོས་པའི་བརྩོན་འགྲུས་གནང་རོགས་གནང་ཞེས་ཀྱི་འབོད་སྐུལ་དེ་ཞུ་འདོད་བྱུང་། ཡང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་ཀྱིས་ཨ་རིའི་གྲོས་ཚོགས་ནས་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་འཆར་གཏན་འབེབས་གནང་བར་ཨ་རི་གཞུང་དང་འབྲེལ་ཡོད་ཚང་མར་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། རྒྱ་གར་གཞུང་ནས་ཀྱང་བོད་དོན་སྲིད་བྱུས་གཏན་འབེབས་ཡོང་བའི་འབོད་སྐུལ་འདི་ལྟར་ཞུས་གནང་སོང་། ཨ་རི་དེ་གལ་ཆེན་པོ་རེད། ད་ག་ནང་བཞིན་རྒྱ་གར་གཞུང་འདི་ང་ཚོ་ལ་བཀའ་དྲིན་ཆེ་ཤོས་དང་རེད་བ། ཨ་ནི་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་དུས་རྒྱ་གར་གཞུང་ལས་ད་ཨ་རི་གིས་གནང་ཡོད་རེད། རྣམ་པ་ཚོ་གི་ནུས་པ་ཡོད་པ་དང་དངོས་གནས་ཁོ་རང་ང་རང་ཚོ་གི་རྩ་དོན་མཉམ་དུ་ད་ཤུགས་ཆེན་པོ་འབྲེལ་བ་ཡོད་དུས། བོད་ཀྱི་ཐོག་ལ་སྲིད་བྱུས་གཙང་མ་ཅིག་ངེས་པར་དུ་སྲིད་བྱུས་ཅིག་གཏན་འབེབས་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཅིག་ཆགས་བསྡད་ཀྱི་འདུག་ཐེངས་འདིའི་གྲོས་ཚོགས་ནང་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2021་དང་22་ལོའི་སྔོན་རྩིས་གཏན་འབེབས་གནང་རྒྱུ་ཡིན་འདུག་ཏོག་དབྱིབས་རིམས་ནད་ཀྱི་སྔོན་འགོག་ཚོད་འཛིན་ཆེད་དུ་ཐེངས་འདིའི་གྲོས་ཚོགས་ནང་སྤྱི་འཐུས་རྣམ་པ་དང་བཀའ་བློན་རྣམ་པ་མ་གཏོགས་གཞན་ཟུར་ཉན་དང་གསར་འགོད་པ་སོགས་གང་ཡང་མེད་པའི་ཐོག་ནས་ཚོགས་གནང་རྒྱུ་ཡིན་འདུག་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨ་རིའི་ནང་གི་The Daily Scam ཞེས་པའི་གསར་ལས་ཁང་གིས་དེ་སྔ་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་ལ་དེང་དུས་སྤྱི་ཚོགས་དྲ་ལམ་བརྒྱུད་ནས་གལ་སྲིད་སྐུ་ཉིད་ནས་བཀའ་མོལ་གནང་ཡུལ་གྱི་མི་སྣ་བདམས་དགོས་བྱུང་ན་འཛམ་གླིང་གི་དབུ་ཁྲིད་སུ་དང་སུ་བདམས་གནང་ས་རེད་ཅེས་བཀའ་འདྲི་ཞུས་པའི་སྐོར། World leaders I'd want in a group text, Dalai Lama. ཁོང་གིས་དབུ་ཁྲིད་ཁོངས་སུ་༸གོང་ས་ཏཱ་བླ་མ་མཆོག་དང་ཡེ་ཤུའི་བླ་ཆེན་Pope Francis མཆོག་འཇར་མན་གྱི་དབུ་ཁྲིད་ལྕམ་ཨན་གྷ་ལ་མར་ཁེལ། དེ་བཞིན་རྒྱ་གར་གྱི་སྲིད་བློན་ཟུར་པ་མན་མོ་ཧན་སིང་བཅས་ཀྱི་མཚན་བཏོན་གནང་ཡོད་པ་མ་ཟད། དབྱིན་ཇི་རྒྱལ་མོ་མཆོག་ཀྱང་ཡིན་ལུགས་བཀའ་ལན་གནང་འདུག་ ཁོང་གིས་གོང་ཞུས་དབུ་ཁྲིད་རྣམ་པ་གི་སྐོར་འགྲེལ་བརྗོད་གནང་བའི་ཁར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་མོས་ཆེན་པོ་ཡོད་ཅེས་གསུངས་འདུག་གོང་ཞུས་གནས་ཚུལ་ནང་མུ་མཐུད་ནས་བཀོད་པ་ལྟར་ན། སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་མཆོག་ནས་རྒྱ་ནག་གི་དགག་བྱ་བྱེད་མིན་ལ་མ་ལྟོས་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྲིད་འཛིན་ཕོ་བྲང་དུ་གདན་ཞུ་གནང་བ་མ་ཟད། སྲིད་འཛིན་གྱི་དུས་ཡུན་རྫོགས་པའི་རྗེས་སུའང་མཇལ་འཕྲད་གནང་ཡོད་ལུགས་བཀོད་འདུག་བོད་ནང་གི་གནས་ཚུལ་དངངས་སྐྲག་དང་ཉེན་ཁ་ཆེན་པོ་ཞིག་ནི། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་བོད་ནང་མེས་རྒྱལ་གོང་བུ་གཅིག་གྱུར་ལ་སྲུང་སྐྱོབ་དང་ཁ་བྲལ་ལ་ངོ་རྒོལ་སོགས་ལམ་སྟོན་མང་པོ་མཛད་བསྡད་པ་ནི། བོད་ནང་དམ་དྲག་ཤུགས་ཆེ་འགྲོ་བའི་ལམ་ཁ་གཏད་བསྡད་པ་དང་གཅིག་མཚུངས་རེད་ཅེས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་གསུངས་འདུག་འདིའི་སྐོར་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཉེ་ལམ་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཀྱི་ལྷོ་ཁ་ས་ཁུལ་དང་ནག་ཆུ་གཞིས་ཀ་རྩེ་བཅས་སུ། སྤྱི་ཟླ་3་པ་གི་ཚེས་པ་9་ནས་10་བཅས་གསུམ་བཅུའི་དུས་དྲན་གྱི་སྐབས་དང་བསྟུན། ཁྲོམ་གཞུང་དུ་དྲག་པོའི་དཔུང་ངོམ་དང་རྒྱས་པའི་མཚོན་ཆ་འཁུར་བ་གི་དམག་མི་དང་རླངས་འཁོར་སོགས་ཀྱི་རིགས་བཏང་ཡོད་པ་མ་ཟད། སྤྱི་ཚེས་13་ཉི་མ་གཞིས་ཀ་རྩེ་རུ་རྒྱལ་ཁབ་བདེ་འཇགས་ཀྱི་མིང་ཐོག་ནས་ཚོགས་འདུ་ཟིག་འཚོགས་ཡོད་པའི་ཐོག་བརྟན་ལྷིང་སྲུང་སྐྱོབ་ཀྱི་ལས་དོན་ཨང་དང་པོར་ངོས་འཛིན་གྱིས་ཏཱ་ལའི་རུ་ཚོགས་ཀྱི་ཁ་བྲལ་གཏོར་བཤིག་གི་ལས་འགུལ་སྣ་ཚོགས་ལ་རྒོལ་རྡུང་དྲག་པོ་གཏོང་དགོས་པ་སོགས་ནན་བཤད་བྱས་ཡོད་ཅིང་། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཀརྨ་ཆོས་དབྱིངས་ལགས་ནས། གསུམ་བཅུའི་དུས་དྲན་གྱི་སྔ་རྗེས་སུ་བོད་ཀྱི་ས་ཁུལ་མང་བོ་གི་ནང་། རྒྱ་ནག་གཞུང་གིས་དམ་དྲག་དང་དྲག་པོའི་དཔུང་ངོམ་ནི་འཆར་ཅན་གྱི་གནས་ཚུལ་ཟིག་ཡིན་ན་ཡང་། བོད་ནང་གི་གནས་ཚུལ་དངངས་སྐྲག་དང་ཉེན་ཁ་ཆེན་པོ་ཟིག་ནི། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་བོད་ནང་མེས་རྒྱལ་གོང་བུ་གཅིག་གྱུར་ལ་སྲུང་སྐྱོབ་དང་ཁ་བྲལ་ལ་ངོ་རྒོལ་སོགས་ལམ་སྟོན་མང་བོ་བྱས་བསྡད་པ་ནི། བོད་ནང་དམ་དྲག་ཤུགས་ཆེར་འགྲོ་བ་གི་ལམ་ཁ་བཏོད་བསྡད་པ་དང་གཅིག་མཚུངས་རེད་ཅེས་འགྲེལ་བརྗོད་གནང་གི་འདུག་སྲིད་འཛིན་ཞི་ཅིན་ཕིང་གིས་ད་བོད་ནང་ལ་ཡ་ད་ལྟ་བོད་ཀྱི་ནང་བསྟན། བོད་བརྒྱུད་ནང་བསྟན་དེ་ཨ་ནི་རྒྱ་ཡི་རང་བཞིན་ཅན་ལ་བསྒྱུར་དགོས་ཀྱི་རེད། ཨ་ནི་ད་ག་ནང་བཞིན་སྤྱི་ཚོགས་ད་ལྟ་སྤྱི་ཚོགས་ད་རྒྱལ་ཁབ་སྐྱོང་བ་ལ་ཡ་མཐའ་མཚམས་སྐྱོང་དགོས་ཀྱི་རེད། མཐའ་མཚམས་སྐྱོང་བ་ལ་བོད་ལ་ཡ་བརྟན་ལྷིང་དགོས་ཀྱི་རེད། དེ་ནང་བཞིན་ད་ག་ནང་བཞིན་མེས་རྒྱལ་གོང་བུ་གཅིག་གྱུར་ལ་ཡ་སྲུང་སྐྱོབ་བྱེད་དགོས་ཀྱི་རེད། ཨ་ནི་དེ་ཁ་བྲལ་རིང་ལུགས་ལ་ངོ་རྒོལ་བྱེད་དགོས་ཀྱི་རེད། དེ་ནང་བཞིན་གྱི་ད་ག་ད་ལམ་སྟོན་མང་པོ་ཞིག་གནང་བསྡད་པ་དེ་གས་དེ་ད་བོད་ནང་ལ་ཡ་དམ་དྲག་ཤུགས་ཆེ་འགྲོ་ཡ་གི་ད་ལམ་ཁ་མ་སོ་སྟོན་བསྡད་པ་ཅིག་དང་རེད་བ། དེ་འདྲ་ཅིག་ངས་ངོས་འཛིན་ཞུ་གི་ཡོད། ཡང་གོང་གི་གནད་དོན་དེ་ཚོ་གི་ཐོག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་པད་མ་རྒྱལ་ལགས་ནས། རྒྱ་ནག་གཞུང་གིས་འཛུགས་སྐྲུན་དང་འགྲོ་བ་མིའི་ཐོབ་ཐང་སྨྲ་བརྗོད་རང་དབང་བཅས་ཡར་རྒྱས་སུ་བཏང་ཡོད་ན། དྲག་གནོན་གྱི་རྣམ་པ་འདི་འདྲ་སྟོན་དགོས་དོན་མེད་པས། དམ་དྲག་དང་དྲག་གནོན་གྱི་རྣམ་པ་ནི་ཁོང་ཚོའི་བཤད་པ་ནང་བཞིན་གྱི་ཡར་རྒྱས་སུ་བཏང་མེད་པ་གི་བདེན་དཔང་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཁོ་ཚོ་ཡར་རྒྱས་བཏང་ཡོད་ལབ་ཡ་དེ་དོན་དངོས་མིན་པ་གི་ཁོ་བདེན་དཔང་ཞིག་རེད་བ། རེད་མ་རེད་ར། ད་གལ་སྲིད་དངོས་གནས་དྲང་གནས་གི་རྒྱ་ནག་གི་ཡར་རྒྱས་འཛུགས་སྐྲུན་ཡིན་ན་ཆོག་གོ། ད་ལྟ་འགྲོ་བ་མིའི་ཐོབ་ཐང་ཡིན་ན་ཆོག་གོ། སྨྲ་བརྗོད་རང་དབང་འདི་ཚང་མ་དངོས་གནས་ཡར་རྒྱས་བཏང་ཡོད་པ་ཡིན་ན། ཁོ་རང་ཚོ་གི་ད་ལྟ་གི་དབང་སྒྱུར་གི་སྲིད་བྱུས་དེ་ལ་དེ་འདྲ་གི་དྲག་གནོན་གི་རྣམ་པ་ཅིག་སྟོན་དགོས་ཡ་ཡོད་རྒྱུ་མ་རེད་བསམ་གི་ར། ཡང་ཉམས་ཞིབ་པ་པད་མ་རྒྱལ་ལགས་ནས་རྒྱ་ནག་གཞུང་ནས་བོད་ནང་ཁ་བྲལ་ལ་ངོ་རྒོལ་སོགས་ཆབ་སྲིད་དྲིལ་བསྒྲགས་ཧ་ཅང་ཤུགས་ཆེར་བྱེད་བཞིན་པ་དེས། མང་ཚོགས་ཀྱི་ནང་བརྡབ་གསིག་ཆེན་པོ་ཡོང་ཉེན་ཡོད་པ་དང་། རྒྱ་ནག་གཞུང་གིས་ཏང་གི་སྲིད་ཇུས་དང་དྲིལ་བསྒྲགས་ལ་མ་འབྲེལ་བ་ཚང་མ་ཁ་བྲལ་རིང་ལུགས་ཀྱི་རྣམ་པ་ལ་བསྒྱུར་བཞིན་པ་ལས། མི་མང་གི་མངོན་འདོད་རྡོག་རོལ་གཏོང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག་མི་མང་གི་གཞི་རིམ་མང་ཚོགས་ཀྱི་དངོས་གནས་ཀྱི་མངོན་འདོད། འཚོ་བ་ཡིན་ན་ཆོག་གི། སློབ་གསོ་ཡིན་ན་ཆོག་གི། ཆབ་སྲིད་ལ་གང་དང་གང་ཡིན་ན་མི་མང་གི་མངོན་འདོད་དེ་གཞིར་འཛིན་གི་ཡོད་མ་རེད་བ། ད་ཁོ་རང་ཚོའི་སྲིད་གཞུང་གི་ཆབ་སྲིད་ཀྱི་དགོས་དམིགས་དེ་གཞིར་བཟུང་ནས་དྲིལ་བསྒྲགས་ཡག་གི་བྱེད་དུས་སྒང་ལ། ད་ལྟ་ན་ཁོ་དེ་དང་མཉམ་དུ་ཁོ་རང་ཚོ་གི་ཆབ་སྲིད་ཀྱི་སློབ་གསོ་དེ་ཤུགས་ཆེན་པོ་སྤེལ་ན། ད་མི་མང་གི་བསམ་བློ་ཡིན་ན་རེད། འཚོ་བ་ཡིན་ན་གཉིས་ཀའི་སྒང་ནས་ཁོ་བརྡབ་གསིག་དཔེ་ཤུགས་ཆེན་པོ་ཡོང་གི་རེད་བསམ་གི་འདུག་གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཀརྨ་ཆོས་དབྱིངས་ལགས་ནས་རྒྱ་ནག་གཞུང་གིས་མིག་བཙུམ་ནས་མི་རིགས་ཟིག་རྩ་མེད་བཟོ་རྒྱུ་ནི་ཁུངས་འཁྱོལ་ཐབས་མེད་པ་ཟིག་ཡིན་པས། རྒྱ་ནག་འགོ་ཁྲིད་ཚོས་དབུ་མའི་ལམ་གཞིར་བཞག་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་བྱ་དགོས་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག་དབུ་མའི་ལམ་ལ་གཞི་བཞག་བྱས་བྱས་ནས། དབུ་མའི་ལམ་གཞི་བཞག་གིས་ཨ་ནི་ང་ཚོ་བོད་དོན་བོད་རྒྱ་དཀའ་རྙོག་སེལ་ཡ་དེ་ཐབས་ལམ་ད་འདི་ལས་དྲག་ཅིག་ཡོད་མ་རེད། འདི་ལས་ཐབས་ལམ་བཟང་ང་ཅིག་མི་འདུག་ག་ལས། དེའི་ཐོག་ལ་ཡ་ཏན་ཏན་བསམ་ཤེས་གནང་དགོས་རེད་བསམ་གི་འདུག་རྒྱ་ནག་གཞུང་གིས་མིག་བཙུམ་བྱས་ད་ག་ད་མི་རིགས་གཅིག་རྩ་མེད་བཟོ་ཡ་གི་དེ་ཨ་ནི་ཁུངས་འཁྱོལ་ཡ་ཡོད་མ་རེད་ཟེར་གྱི། བོད་རང་སྐྱོང་ལྗོངས་ཀྱི་ས་གནས་རྒྱ་ནག་གཞུང་འབྲེལ་གྱི་བརྒྱུད་ལམ་ཁག་ནས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། བོད་རང་སྐྱོང་ལྗོངས་ཟེར་བ་གི་ནང་གི་ཀོང་པོ་ས་ཁུལ་རེ་ཆ་མཚོན་ན་ཡང་། གསུམ་བཅུའི་དུས་དྲན་གྱི་སྔ་ནུབ་ཚེས་པ་9་གི་དགོང་དྲོར་ཀོང་པོ་ས་གནས་སུ་སྤྱི་བདེ་ལས་ཁུངས་ཀྱི་གཅིག་གྱུར་བཀོད་འདོམས་ཀྱི་འོག་དྲ་རྒྱ་བེད་སྤྱོད་བྱ་ཡུལ་དང་མགྲོན་ཁང་དང་རོལ་རྩེད་ཁང་སོགས་ས་ཆ་ཁག་ཅིག་ལ་ཞིབ་བཤེར་བྱས་འདུག་ཅིང་། དེ་ནི་བོད་མིའི་རང་དབང་སྒེར་ལངས་ཉིན་མོ་གི་སྔ་ནུབ་ཏུ་བོད་མིར་འཇིགས་སྐུལ་དང་དྲག་གནོན་གྱི་བྱ་ཐབས་ཟིག་ཡིན་པ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས་ངོས་འཛིན་བྱེད་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། ལོན་ཏོན་གྲོང་ཁྱེར་གྱི་ཁྲ་བོ་ཧེམ་ལེ་ཊི་ས་ཁུལ་གྱི་གྲོང་སྡེ་གི་འཐུས་མི་ལྕམ་ར་བྷི་ན་ཁཱན་ལགས་ཀྱིས་ས་ཁུལ་དེ་གི་གཞུང་ལམ་ཞིག་ལ་བོད་ཀྱི་རི་བོ་ཞེས་པ་མིང་བསྒྱུར་གནང་རྒྱུ་གི་གྲོས་འཆར་ཞིག་སྤྱི་ཟླ་3་པ་གི་ཚེས་17་ཉིན་འདོན་རྒྱུ་ཡིན་འདུག་དེ་ཡང་ཁོང་གིས་གསུངས་ན། My name is Rabina Khan. ང་ནི་དབྱིན་ཡུལ་རྒྱལ་ས་ལོན་ཏོན་གྱི་ཁྲ་བོ་ཧེམ་ལེ་ཊི་གྲོང་སྡེ་ལྷན་ཚོགས་ཀྱི་མང་གཙོ་གུ་ཡངས་ཚོགས་པ་གི་འཐུས་མི་ཞིག་ཡིན། རིང་མིན་སྤྱི་ཟླ་3་པ་གི་ཚེས་17་རེས་གཟའ་ལྷག་པ་ཉིན་ཁྲ་བོ་ཧེམ་ལེ་ཊི་འཐུས་མི་ཚོགས་འཛོམས་ཐོག་ངས་བོད་ནང་གི་བོད་མི་ལ་འཕྲད་བཞིན་པའི་དཀའ་ངལ་དང་ ཡུ་གུར་ཁ་ཆེ་གི་འགྲོ་བ་མིའི་ཐོབ་ཐང་། ཧོང་ཀོང་ནང་གི་དཀའ་རྙོག་ཐད་བགྲོ་གླེང་བྱ་དགོས་པའི་གྲོས་འཆར་ཞིག་འདོན་གྱི་ཡིན། དེ་བཞིན་གྲོས་འཆར་ནང་རྒྱ་ནག་གཞུང་ཚབ་ལས་ཁུངས་ཊ་ཝར་ཧེམ་ལེ་ཊི་དུ་སྤོ་བཞུགས་བྱ་འཆར་ཡོད་པ་ཡང་དགའ་བསུ་བྱེད་ཀྱི་ཡོད། འོན་ཀྱང་དེ་དང་མཉམ་དུ་རྒྱ་ནག་དམར་ཤོག་ཚོགས་པས་རྡོག་རོལ་གཏོང་བཞིན་པའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། གནས་སྟངས་དེའི་འོག་མི་ཚོ་དཀའ་སྡུག་མྱོང་བཞིན་པ་སོགས་སྐོར་ལའང་གྲོས་བསྡུར་དགོས་ངེས་ཡིན་པའི་བསམ་ཚུལ་བསྟན་ཡོད། དེ་བཞིན་ངས་འཐུས་མི་ཚོ་ལ་གྲོང་སྡེ་ཁྱབ་ཁོངས་ཀྱི་གཞུང་ལམ་ཁག་ཅིག་དཔེར་ན། བོད་ཀྱི་རི་ཆུང་དང་གནམ་བདེ་སྒོ་མོ་ཆེའི་ཐང་ཆེན། ཡུ་གུར་སྒོ་ར། ཧོང་ཀོང་ལམ་སོགས་སུ་མིང་བསྒྱུར་བྱེད་རྒྱུ་ལ་གྲོས་འཆར་བཏོན་ཡོད། ལས་དོན་འདི་དག་གིས་ས་གནས་མང་ཚོགས་དང་ཚོང་ལས་སྡེ་ཚན་སུ་ཞིག་ལའང་དངུལ་རྩའི་འགྲོ་གྲོན་འཕར་མ་གང་ཡང་འབྱུང་རྒྱུ་མིན་ཞིང་། ང་ཚོ་ས་ཁུལ་འདི་ནི་མི་རིགས་དང་རྒྱ་ལྗོངས་སྣེ་མོ་ལས་གྲུབ་ཅིང་ནུས་ལྡན་གྱི་གྲོང་སྡེ་ཞིག་ཡིན་པ་དང་། ང་ཚོ་ཁྱད་ཆོས་འདི་དག་གཙོ་བོ་བཀོད་པའི་ཐོག་ནས་རྒྱ་ནག་གཞུང་ཚབ་ལས་ཁུངས་ཁུལ་འདི་ལ་སྤོ་རྒྱུ་དགའ་བསུ་ཞུ་རྒྱུ་ཡིན། འོན་ཀྱང་དེ་དང་དུས་མཚུངས་ང་ཚོས་རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་རྒྱབ་འགྲིལ་རྒྱུ་ལ་ལངས་ཕྱོགས་བཟུང་དགོས་ཀྱི་རེད་ལ། མི་མང་གི་རྒྱབ་ཏུ་ཡང་ལངས་དགོས་ཀྱི་རེད་ཅེས་གསུངས་འདུག། ཨ་རིའི་ནིའུ་ཡོག་གི་གྲོང་ཁྱེར་དུ་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་བོད་ཀྱི་བུད་མེད་སྒེར་ལངས་བྱས་ཏེ་མི་ལོ་62་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་འདུག། གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། Stop the genocide! In Tibet! Stop the genocide! In Tibet! Stop the genocide! In Tibet! United Nations! We want justice! སྤྱི་ཟླ་3་པའི་ཚེས་12་ཉིན་འདས་པའི་མི་ལོ་62་གོང་དུ་བོད་གངས་ཅན་ལྗོངས་སུ་རྒྱ་ནག་དམར་པོས་བཙན་འཛུལ་བྱས་ཏེ། བོད་ས་ཡོངས་རྫོགས་དབང་བསྒྱུར་གྱིས། བོད་མི་འབུམ་ཕྲག་མང་པོ་དམར་གསོད་བཙོན་འཇུག་བྱས་པ། དེ་བཞིན་བོད་ཀྱི་ཆོས་དང་རིག་གཞུང་རྩ་གཏོར་བཏང་བའི་མནར་གཅོད་མ་བཟོད་པར། རྒྱལ་གཅེས་སྙིང་སྟོབས་ལྡན་པའི་བོད་ཀྱི་བུད་མེད་བརྒྱ་ཕྲག་མང་པོས་རྒྱལ་ས་ལྷ་སའི་ཕོ་བྲང་ཆེན་པོའི་པོ་ཏཱ་ལའི་མདུན་ཐང་དུ། རྒྱ་དམར་གཞུང་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གནང་སྟེ། རྒྱལ་གཅེས་དཔའ་མོ་མང་པོ་ཞིག་གིས་གཅེས་པའི་ཚེ་སྲོག་རྒྱལ་ཁབ་དང་མི་རིགས་ཀྱི་བདེ་དོན་ཆེད་ཕུལ་བའི་རླབས་ཆེན་གྱི་དྲན་གསོའི་ཉིན་མོ་ཞིག་ཆགས་ཡོད། བོད་ཀྱི་བུད་མེད་སྒེར་ལངས་ཀྱི་དུས་དྲན་འདི་དང་འབྲེལ་ནས། ཨ་རིར་བཞུགས་པའི་ཆབ་སྲིད་བཙོན་ཟུར་ངག་དབང་སངས་སྒྲོལ་ལགས་ནས། བོད་ཀྱི་བུད་མེད་སྒེར་ལངས་ཉིན་མོ་དང་འབྲེལ་བའི་གཏམ་བཤད་བརྙན་ཐུང་ཞིག་བཏང་ཡོད་པའི་ནང་། བོད་ཀྱི་བུད་མེད་ཚོས་བུད་མེད་ཀྱི་ཐོབ་ཐང་ཞིག་གི་ཆེད་དུ་འཐབ་རྩོད་བྱས་པ་མ་ཡིན་པར། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ། ཕྱི་ལོ་1959་ལོ་ནས་བཟུང་། ད་བར་བོད་ནང་དུ་བོད་ཀྱི་འཐབ་རྩོད་ཆེད། ལས་འགུལ་སྤེལ་མཁན་མང་བོ་བྱུང་ཡོད་པའི་ཁྲོད་དུ། བོད་ཀྱི་བུད་མེད་དཔའ་མོ་མང་བོ་བྱུང་ཡོད་པ་ལྟར། བཙན་བྱོལ་དུ་ཡོད་པའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས། བོད་སྤྱི་པའི་རྩ་དོན་གྱི་ཆེད་དུ་མུ་མཐུད་ནས་འཐབ་རྩོད་བྱེད་དགོས་པའི་འབོད་སྐུལ་གནང་འདུག། ཨ་ནི་ལས་འགུལ་ནང་ལོགས་ལ་ཅིག་ང་ཚོ་བུད་མེད་ལ་ཐོབ་ཐང་དགོས་ཀྱི་འདུག། བུད་མེད་ཀྱི་ཐོབ་ཐང་དེ་དང་དེ་བརྩོན་དགོས་འདུག་ཟེར་མ་ཡིན་པར་བོད་རྒྱལ་ཁབ་ཆེད་དུ་ཨ་ནི་མུ་མཐུད་ནས་ད་ལས་འགུལ་སྤེལ་གནང་གི་ཡོད་པ་ཅིག་གསལ་པོ་རེད། ཡང་དགུང་ལོ་68་ལ་ཕེབས་པའི་སྐལ་བཟང་སྒྲོལ་མ་ལགས་ནས། གཟའ་30་དུས་དྲན་ལ་མཉམ་ཞུགས་ཞུས་ཡིན། ད་རིང་ང་རང་གཅིག་པོ་ཡན་མ་ཡོང་ཡིན། ནང་ལ་བསྡད་ན་སྐྱིད་པོ་ཅིག་མི་འདུག་ལ། ཁོ་རང་སེམས་ཤུགས་ཀྱིས་ཁོ་རང་རང་བཞིན་གྱིས་བུད་མེད་ཚོགས་པ་ལ་རྒྱབ་སྐྱོར་ཞུ་ཡས་ཀྱི་སེམས་ནང་ལ་དེ་ཚོར་བ་ཞེ་པོ་སླེབས་འདུག་ཤུགས་ཆེན་པོ་ལ། འདི་ཕ་གི་ལ་བུད་མེད་ཚོགས་པ་བོད་ལ་རྦད་དེ་སྔས་མ་1959་ལོ་ནས་ཨ་ནི་བུད་མེད་རྦད་དེ་དཔའ་བོ་དཔའ་མོ་རྦད་དེ་མང་པོ་སྲོག་བཅད་པ་རེད་པ་ལ། དེ་ནམ་ཡང་བརྗེད་ཐབས་མེད་པའི་གི་ཐོག་ནས་ནི་ང་ཚོ་ད་ལྟ་རྒྱབ་སྐྱོར་ཞུ་གི་ཡོད་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་ངོ་རྒོལ་སྐད་འབོད་བྱས་པ་དང་། དེ་བཞིན་བོད་མི་འདུས་སྡོད་བྱེད་སའི་ལྟེ་གནས་ཇེག་སན་ཧའེ་ཊི་ཞེས་པའི་ཁྲོམ་སྡེའི་ལྟེ་གནས་སུ། མར་མེ་ཁྲོམ་སྐོར་བྱས་ནས་བོད་ཀྱི་བུད་མེད་སྒེར་ལངས་ཀྱི་ཉིན་མོ་འདི་སྲུང་བརྩི་ཞུས་ཡོད་པ་རེད། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཅོར་ཅོན་པེ་ཡིན། འཛམ་གླིང་ནང་སྟོབས་ཆེན་རྒྱལ་ཁབ་བདུན་ཅིག་གིས་ཧོང་ཀོང་ནང་གི་འགྲོ་བ་མིའི་ཐོབ་ཐང་དང་རང་དབང་ལ་རྒྱ་ནག་གཞུང་གིས་སྲུང་བརྩི་ཞུ་དགོས་པའི་འབོད་སྐུལ་ཞུས་འདུག། དེ་ཡང་G7་ཡང་ཨ་རི་དང་དབྱིན་ཡུལ། ཧྥ་རན་སི། ཁ་ན་ཌ། ཨི་ཊ་ལི། ཉི་ཧོང་བཅས་ལས་གྲུབ་པའི་འཛམ་གླིང་ནང་སྟོབས་ཆེན་རྒྱལ་ཁབ་བདུན་དང་། དེ་བཞིན་ཡུ་རོབ་སྤྱི་མཐུན་གྱི་སྐུ་ཚབ་ཀྱིས་ཐུན་མོང་གི་ཐོག་ནས་སྤྱི་བསྒྲགས་ཤིག་སྤེལ་བ་དེའི་ནང་། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཐོག་གཏན་འབེབས་བྱས་པའི་སྒྲིག་གཞི་ཁོངས་སུ་ཧོང་ཀོང་མི་མང་ཚོ་གཞི་རྩ་གི་ཐོབ་ཐང་ལ་བརྩི་མེད་རྡོག་རོལ་བཏང་སྟེ་འོས་བསྡུ་གི་ལམ་ལུགས་མེད་པ་བཟོ་ཐབས་བྱས་པ་དང་། དེ་སྔ་རྒྱ་ནག་དང་དབྱིན་ཡུལ་གཉིས་བར་བཞག་པའི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བའི་ཆིངས་དོན་དང་ཡང་འགལ་གྱི་ཡོད། ལྷག་པར་དུ་ཧོང་ཀོང་མི་མང་ཚོ་སྨྲ་བརྗོད་རང་དབང་དང་མི་མང་གི་འདེམས་མོས་ལྟར་འཐུས་མི་འདེམས་རྒྱུ་རང་དབང་མེད་པ་ཆགས་ཀྱི་ཡོད་པ་སོགས། གང་ས་ཅི་གི་ཐད་ནས་དཀའ་ལས་འཕྲད་ཀྱི་ཡིན་ལྟར། ང་ཚོ་རྒྱ་ནག་གཞུང་ལ་ཧོང་ཀོང་ནང་དེ་སྔ་དབྱིན་ཇི་མཉམ་བཞག་པའི་ཆིངས་དོན་གཞིར་བཟུང་གཞི་རྩ་གི་རང་དབང་སྤྲད་དགོས་པ་དང་། ཧང་ཀང་ནང་སླར་ཡང་མི་མང་གི་ཡིད་ཆེས་བསྐྱར་གསོ་ཐུབ་ཐབས་བྱེད་དགོས་པ་ལས་དམངས་གཙོ་དང་རང་དབང་འཐབ་རྩོད་བྱེད་མཁན་ཚོ་ལ་སྡུག་སྦྱོང་གཏོང་རྒྱུ་མེད་ཅེས་བཀོད་འདུག། ཡང་སྤྱི་བསྒྲགས་དེའི་ནང་རྒྱ་ནག་གཞུང་དང་ཧང་ཀང་ས་གནས་སྲིད་གཞུང་ནས་སྔ་ལོ་ཧང་ཀང་ནང་རྒྱལ་ཁབ་བདེ་འཇགས་སྲུང་སྐྱོབ་ཞེས་པའི་ཁྲིམས་གཞི་གསར་གཏོད་བྱས་པའི་འོག་ནས་དམངས་གཙོ་དོན་གཉེར་བ་དང་སློབ་ཕྲུག་ལས་འགུལ་བ་སོགས་མང་དག་ཅིག་ཁྲིམས་གཞི་དེའི་འོག་ནས་ཉེས་འཛུགས་འོག་འཛིན་བཟུང་དོ་དམ་བྱས་པ་དང་། དོན་གཉེར་བ་ཁག་ཅིག་ཧང་ཀང་ནས་ཕྱི་གི་རྒྱལ་ཁབ་ཁག་ལ་སྐྱབས་བཅོལ་ཞུ་དགོས་པ་བྱུང་ཡོད་ཅེས་མུ་མཐུད་དུ་བཀོད་འདུག། ཨ་རིའི་གནས་བཞུགས་དོན་གྲུབ་ཚེ་རིང་ལགས་ཀྱིས་ནུབ་ཕྱོགས་བོད་མི་གི་སྤྱི་ཚོགས་ནང་གི་བུ་ཕྲུག་ཚོ་ལ་དམིགས་ནས་བོད་ཡིག་ཀློག་རྩལ་གྱི་ཡོ་ཆས་དང་སྒྲུང་གཏམ་འགུལ་རིས་གློག་བརྙན་བཅས་སྣ་ཚོགས་བཟོས་ཏེ། བོད་ཡིག་སྦྱོང་ཆས་འདི་སྤྲོ་སྣང་གི་ངོ་བོ་བརྗེ་ཐབས་གནང་བཞིན་ཡོད་པ་མ་ཟད། ཁོང་གིས་བོད་མི་རིགས་ཀྱི་ངོ་བོ་རྩ་ཆེན་འཛིན་ཏེ་རང་ཉིད་ཀྱི་བུ་མོ་ལོ་ན་8་ལ་སོན་པ་ཚེ་རིང་མཚོ་ལ་རང་གི་ཕ་ཡུལ་གྱི་ཡི་གེ་ལ་བྱང་ཆ་ལེན་པ་ཞིག་སྐྱེད་སྲིང་མཛད་ཐུབ་ཡོད་པ་རེད། འདི་ག་གསར་འགོད་པ་བཀྲ་ཤིས་དབང་མཚོ་ལགས་ཀྱིས་མཁོ་སྤྲོད་ཞུས་པའི་གནས་ཚུལ་འདི་ལ་ང་ཚོ་མཉམ་དུ་བྱེད་ད། ད་འདི་ནང་ལ་ཨ་ནི་དང་པོ་རེ་བཞི་འདི་གི་ནང་ལོགས་ལ་ངས་བོད་ཀྱི་ས་ཆ་མང་པོ་ཅིག་གི་མིང་དེ་ཚང་ཐུབ་པ་འདྲ་བོ་བྱས་འབད་བརྩོན་བྱས་ཡ་འདི་ད་འདི་ཆ་ལ་མང་པོ་ཅིག་ཚང་མ་སོང་། ཡིན་ནའང་ད་རིམ་པས་རིམ་པས་འདི་ནང་ལ་ཚང་ཐུབ་པ་འདྲ་བོ་བྱེད་ཀྱི་ཡིན། ད་བོད་ཀྱི་དང་པོ་དམིགས་ཡུལ་ཟེར་ཡ་དེ་ཀ་ཁ་སྦྱང་ཡ་དེ་བསམ་བློ་འཁོར་གི་ཡོད་མ་རེད། ད་ཀ་ཁ་སྦྱང་ཡ་དེ་ང་ཚོ་གསང་བ་རེད། ཀ་ཁ་སྦྱང་བ་དེ་ཁོ་ཚོ་ལ་མ་མངོན་པའི་ཚུལ་བྱས་ནས་སུ་སླེབས་ས་ལ་སླེབས་ཀྱི་འདུག་ཨ་ནི་སུ་ང་ཚོ་རྒྱལ་ཁ་ཐོབ་ཀྱི་འདུག་དེ་ལྟ་ཡ་རེད། ཨ་མི་རི་ཀའི་ཀ་ལི་ཧྥོར་ནི་ཡ་ནང་དུ་བཞུགས་པའི་དོན་གྲུབ་ཚེ་རིང་ལགས་ཀྱིས་ཉེ་བའི་ལོ་ཤས་རིང་བོད་པའི་ཕྲུ་གུ་ཚོར་བོད་ཡིག་ལ་དོ་དབྱིངས་བསྐྲུན་ཐབས་ཆེད། ཕྲུ་གུ་ཚོར་གསལ་བྱེད་དང་དབྱངས་ཀྱི་ཡིག་གཟུགས་རྣམས་རྩེད་མོའི་ལམ་ནས་སློབ་ཁྲིད་ངོ་སྤྲོད་བྱེད་པའི་ཡོ་ཆས་དབུས་ལམ་རིང་མོ་ཞེས་པ་བཟོ་སྐྲུན་བྱས་ཡོད་པ་ནི། ཁོང་རང་ཁྱིམ་བདག་ཕ་མ་ཞིག་ཏུ་གྱུར་རྗེས་རང་མི་རིགས་ཀྱི་སྐད་ཡིག་སློབ་གསོ་འདི་ཕྲུ་གུ་ཚོར་སྤྲོ་སྣང་ཐོག་ནས་བརྒྱུད་སྤྲོད་བྱེད་པའི་རྩོལ་བ་བྱེད་པ་ཞིག་ཡིན་པ་གསུང་གི་འདུག། ད་ལྟ་སྤྲོ་སྣང་གི་སློབ་གསོ་ཟེར་ཡ་དེ་བུ་གུ་ལ། ད་བུ་གུ་ཁོ་རང་གི་དཔེ་དང་ང་དེ་བྱེད་ཀྱི་ཡིན་ཟེར་ནས་ཚུར་ལབ་ནས་ཟེར་བ་རེ་བ་བརྒྱབ་ནས། འོ་དེ་འདྲའི་ཅིག་གི་སྒོ་ནས་སྦྱང་ཐུབ་པ་ཡིན་ན་ད་བུ་གུ་གི་སྤྲོ་སྣང་གི་སློབ་གསོ་ཟེར་དེ་འདྲའི་ཅིག་ཁོ་ཚོ་ད་ལྟ་ནུབ་ཕྱོགས་པའི་མང་ཆེ་བ་ད་ནུབ་ཕྱོགས་ནས་དུ་སུ་ལབ་གི་འདུག། ད་སོ་སོ་ཡིན་ན་དེ་ལ་བསམ་བློ་བཏང་ཅིག་བཏང་ཅིག་ཨ་ནི་དེ་སྒང་ལ་དེ་དང་ཆབས་ཅིག་སོ་སོ་ཕ་མ་ཅིག་རེད། ཨ་ནི་དེ་ད་སོ་སོ་གི་ཁྲིད་ཁོ་རང་ལ་ཉམས་མྱོང་བསགས་ས་གི་ད་དཔེ་ད་འདི་དཔེ་མཚོན་གསོན་པོ་དེ་ཡོད་ར། དངོས་གནས་དྲང་ནས་བུ་གུ་ལ་རྩེད་མོ་གི་ཕྱིར་ནས་ཅིག་ལབ་དགོས་ན་ལས་སླ་བོ་འདྲ་བོ་ཅིག་ཁོ་ཚོ་ལ་དཀའ་སྣང་ཆེ་སྣང་མེད་ཡ་ད། འོ་དེ་འདྲའི་ཅིག་གི་ཡོང་གི་འདུག། དོན་གྲུབ་ཚེ་རིང་ལགས་ཀྱིས་ད་བར་བོད་པའི་བྱིས་པ་ཆུང་ཆུང་ཚོར་ཀ་མད་སུམ་ཅུ་དང་དབྱངས་ཡིག་སོགས་ཀྱི་ངོ་སྤྲོད་ཆེད་རྩེད་ཆས་དང་སྦྱོང་བརྡར་གྱི་ཡོ་ཆས་སྣ་མང་བཟོ་སྐྲུན་བྱས་ཏེ། ཁོང་གིས་བརྒྱུད་རིམ་འདིའི་ནང་ཉེ་ལམ་དབུས་ལམ་རིང་མོ་ཞེས་པའི་རྩེད་ཆས་ཤིག་བཟོས་པ་འདི་ནི། དེང་དུས་ཀྱི་རྩེད་མོའི་སློབ་ཁྲིད་ཀྱི་ཡོ་ཆས་ལ་དཔེ་བླངས་པ་གསར་ཤོས་དེ་ཆགས་ཡོད་ལ། རྒྱབ་ལྗོངས་སུ་གནའ་བོའི་བོད་ཀྱི་ཤར་ཕྱོགས་མདོ་སྟོད་སྨད་ས་ཁུལ་ནས། བོད་དབུས་ཀྱི་ས་ཁུལ་རྒྱལ་ས་ལྷ་སའི་ཇོ་བོ་མཇལ་བར་ཉིན་ཞག་མང་པོ་གོམ་པ་སྤོ་བའམ་ཕྱག་འཚལ་ནས་བསྐྱོད་སྲོལ་ཡོད་པའི་ལོ་རྒྱུས་ལ་གཞིར་བཞག་སྟེ། གནའ་བོའི་གོམས་སྲོལ་རྩ་ཆེན་ཞིག་ཡོད་པ་དེ་ལོ་རྒྱུས་དང་འབྲེལ་ནས་བཟོས་པ་ཞིག་ཡིན་པ་རེད། ཕྱག་འཚལ་ནས་ནི་ཇོ་བོ་རིན་པོ་ཆེ་ལ་མཇལ་གི་འགྲོ་བ་རེད། ད་ངོ་མ་ཡིན་ན་ད་དེ་ང་རང་གི་དུས་ཚོད་ལ་དེ་དུས་ཚོད་དེ་ཡོད་ས་རེད། ངའི་པ་ཕ་ཨ་མ་གི་དུས་ཚོད་དེ་བ་ལ་ངའི་སྤོ་ལགས་རྨོ་ལགས་དེ་ཚོ་གི་ད་ཁོ་ཚོ་རང་ལ་དེ་འདྲ་བྱས་ནས་འགྲོ་དུས་སྒང་ལ་ད་ལོ་1་ལྷག་ཙམ་འགོར་གི་རེད་ཟེར། ད་སྐབས་སྐབས་ལ་ད་དེ་དུས་སྒང་ལམ་ཁ་ཡོད་མ་རེད། ས་ཆ་དེ་ཚོ་ནི་ས་ཆ་སྟོང་པ་ཅིག་སེམས་ཅན་དང་གཅན་གཟན་འདྲ་བོ་དེ་འདྲའི་མང་པོ་ཅིག་ཡོང་དུས་སྒང་ལ། ད་དབུས་ལ་འགྲོ་ནས་ཚུར་སླེབས་ན་ད་ཕལ་ཆེར་ད་དཔེ་ད་ཧང་སང་བ་ཅིག་ད་དཔེ་ག་རེ་ཟེར་དགོས་རེད། དཀའ་ལས་ཁག་པོ་ཅིག་དེ་འདྲའི་ཅིག་ལ་བརྩི་གི་ཡོད་རེད། ལམ་ཐག་རིང་ཤོས་ཅིག་ལ་ད་ངས་བསམ་གི་ཡོད་རེད། ད་གང་ཅི་ཁ་ཤས་དེ་ལ་འགྲོ་ནས་ད་ཚུར་མ་སླེབས་པ་དེ་འདྲའི་མང་པོ་ཡོད་རེད། དབུས་ལམ་རིང་མོ་ཟེར་དུས་སྒང་ལ། རྩེད་ཆས་མ་ལག་ཁོངས་སུ་མཆོད་རྫས་རྡོ་རྗེ་ཚོན་མདོག་མི་འདྲ་བ་ཞིག་བཟོ་སྐྲུན་བྱས་ཏེ་ཁྱིམ་ཚང་གཅིག་གི་ནང་དུ་མི་བཞི་ཡིས་མཉམ་རྩེད་ཐུབ་པ། བོད་མིའི་ངོ་བོ་དང་རྣམ་པ་མཚོན་པའི་སློབ་གསོའི་བརྒྱུད་རིམ་ཞིག་བསྐྲུན་པ་དང་། འཕྲུལ་ཆས་ཡར་ཐོན་གྱི་དུས་སུ་རྩེད་ཆས་མང་པོ་ཞིག་དྲག་རྩལ་མེ་མདའ་དང་འབར་རྫས་གས་གཏོར་སོགས་ཀྱིས་གཞན་ལ་གནོད་པ་བྱེད་པའམ་མི་བསད་པ་སོགས་ཀྱི་ཡོ་བྱད་ལས་ལྡོག་སྟེ། བོད་བརྒྱུད་ནང་བསྟན་གྱི་ཤན་ཤུགས་ཡོད་པའི་རྩེད་ཆས་བཟོས་པ་ཡིན་པ་འགྲེལ་བརྗོད་གནང་གི་འདུག། གལ་སྲིད་དེ་རིང་རྩེད་ཆས་འདི་ག་དེ་ཚོ་དེ་འདྲ་རེད། ད་ཅིག་བསད་ནས་གཏུབ་ནས་མེ་མདའ་འདྲ་བོ་དེ་འདྲའི་ཚད་ནས་ག་ཚོད་བསད་ཐུབ་ན་དེ་རྒྱལ་ཁ་ཐོབ་ཡ་འདྲ་བོ། འོ་དེ་འདྲའི་འདུག་བ། ད་ང་འདི་འདྲ་བོ་ན་ང་རང་གི་ངོས་ནས་དེ་ལ་རྩེད་ཆས་འདི་ག་ལ་ནི་ངེས་སེམས་གི་ཡོད། དོན་གྲུབ་ཚེ་རིང་ལགས་ཁོང་གིས་འགུལ་རིས་སྒྲུང་གཏམ་གྱི་བརྙན་འཕྲིན་བཟོས་ཡོད་ལ། ཁོང་གི་བུ་མོ་ལོ་ན་8་ལ་སོན་པའི་ཚེ་རིང་མཚོས་ཀྱང་བོད་ཡིག་འབྲི་ཀློག་ཡག་པོ་ཤེས་ཐུབ་པ་དང་སྒྲུང་གཞི་ཀློག་འདོན་ཐུབ་པ་མ་ཟད། སྒྲུང་རྩོམ་ནང་དུ་ཡང་འགན་འཁུར་བླངས་མཁན་ཞིག་གྱུར་ཡོད་པ་ནི། ཕ་མས་དོ་ཁུར་བྱས་པའི་གྲུབ་འབྲས་ཀྱི་དན་རྟགས་སུ་མངོན་རྒྱུ་ཡོད་པར་ཞུས་ན་ཡང་མི་འགྲིག་པ་མེད་པར་གྱུར་ཡོད་པ་རེད། གྲོགས་པོ་ཆུང་ཆུང་ཚོ། ཁྱེད་ཚོ་བདེ་མོ་ཡིན་ན། ང་ཚེ་རིང་མཚོ་ཡིན། རྒྱུན་རིང་པོ་ཟིག་ག་ངས་ཁྱོད་ཚོའི་སྒྲུང་འབྲི་མ་ཐུབ་ཐལ། དེ་རིང་གི་སྒྲུང་འདིའི་མྱིང་ང་སྦོ་བ་འདི་ཟེར་ར། ཡག་པོ་བྱས་ནས་ཉོན་ང་། ཚེ་རིང་མཚོ་སློབ་གྲྭ་ནས་ཁྱིམ་དུ་ལོག་ཡོང་བའི་སྐབས། སྦོ་བ་འདི་ཞིག་འཕུར་ཡོང་ནས་ཚེ་རིང་མཚོའི་ལག་པའི་ཐོག་ག་བབས། དོན་གྲུབ་ཚེ་རིང་ལགས་ཀྱིས་བོད་པའི་ཕྲུ་གུ་ཞིག་ལ་དབྱངས་གསལ་ཁྲིད་ཚུལ་ཙམ་མ་ཡིན་པར། བོད་ཀྱི་ཟས་རིགས་དང་བོད་མིའི་གོམས་སྲོལ། སྐྱེས་སྐར་ལ་རོལ་སྟངས་སོགས་དགེ་བའི་ལས་དང་འབྲེལ་བའི་གནའ་བོའི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་ཁག་ཀྱང་བརྙན་ཐུང་སོགས་ཀྱི་བརྒྱུད་ནས་ངོ་སྤྲོད་གནང་དང་གནང་མུས་ཡིན་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་། གསར་འགོད་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། བུ་མོ་ཚེ་རིང་མཚོ་མུ་མཐུད་ནས་གཉིད་དུ་ཤོར། གྲོགས་པོ་ཆུང་ཆུང་ཚོ། ངས་གནའ་གཏམ་བཤད་ཚར་སོང་། ཚང་མ་བཀའ་དྲིན་ཆེ། རྒྱ་ནག་གི་ཚོང་ལས་ཚན་པ་ལྔ་ཙམ་གྱིས་ཨ་རིའི་རྒྱལ་ཁབ་ཀྱི་བདེ་འཇགས་སྲུང་སྐྱོབ་ལ་གནོད་འཚེ་བཟོ་ཉེན་ཡིན་པའི་མིང་འདོན་གནང་འདུག་ཕྱི་ཚེས་12ཉིན་ཨ་རིའི་དབུས་བརྡ་འཕྲིན་ལས་ཁུངས་ཀྱི་སྤྱི་ཁྱབ་ལས་ཚབ་ཇེ་སི་ཁ་རོ་ཟན་ཝ་སོགས་ཀྱིས་རྒྱ་ནག་གི་འཕྲུལ་ལས་ཚོང་དོན་ཚན་པ་ཧྭ་ཝེ་དང་ZTEའམ་ཀྲུང་ཤིན་འཕྲུལ་རིག་ཁང་། ཧའེ་ཁྲ་འབྲེལ་མཐུད་ཁེ་གཉེར་ཁང་། ཧུང་ཀྲུའུ་འཕྲུལ་རིག་ཁང་། ཏ་ཧུང་འཕྲུལ་རིག་ཁང་བཅས་ཚོང་དོན་ཚན་པ་ལྔ་མིང་འདོན་གནང་བ་དང་སྦྲགས། གོང་ཞུས་ཚན་པ་དེ་དག་གི་འཕྲུལ་རིག་རིགས་ཨ་རིའི་ནང་བེད་སྤྱོད་བྱེད་རྒྱུ་ལ་རྒྱལ་ཁབ་དང་ཨ་རི་གི་དམངས་ཚོགས་ཀྱི་བདེ་འཇགས་སྲུང་སྐྱོབ་ལ་ཉེན་ཁ་ཆགས་ཀྱི་ཡིན་ལུགས་གསུངས་ཡོད་འདུག་གོང་དུ་ཞུས་པའི་ཚན་པ་ཁོངས་ནས་ཧྭ་ཝེ་དང་ZTEཞེས་པ་གཉིས་ཀྱི་ཐོག་དམ་དྲག་གནང་བའི་སྐབས་སུ། བཟོ་ཚོང་ལས་ཁུངས་དེ་གཉིས་ཀྱི་མཉམ་དུ་ཚོང་འབྲེལ་མཛད་མཁན་ཨ་རིའི་ཚོང་འབྲེལ་ཚན་པ་དེ་དག་ལ་གཞུང་གི་ཚོང་འབྲེལ་གྱི་གུན་གསབ་སྤྲད་རྒྱུ་ཨ་རིའི་ཌོ་ལར་ཐེར་འབུམ་8ལྷག་ཙམ་ཚུད་བསྡུ་གནང་ཡོད་པ་རེད། སྤྱིར་བཏང་ཨ་རིའི་སྲིད་འཛིན་ཟུར་པ་ཊྲམ་ཕུ་སྲིད་གཞུང་ནས་གོང་དུ་ཞུས་པའི་རྒྱ་ནག་གི་ཀམ་པུ་ཊར་དང་གློག་ཆས་ཀྱི་འཕྲུལ་རིག་བཟོ་སྐྲུན་ཚན་པ་ཆེ་ཤོས་ཧྭ་ཝེ་དང་དེ་བཞིན་ZTEཞེས་པ་གཉིས་ཀྱི་ཐོག་ཚོང་འབྲེལ་བཀག་སྡོམ་དང་ཉེས་ཆད་སོགས་བཀལ་གནང་ཡོད་པ་དེ་དག་ད་ལྟ་ཨ་རིའི་སྲིད་འཛིན་གསར་པ་གི་ངོས་ནས་ཀྱང་མུ་མཐུད་ནས་རྒྱུན་སྐྱོང་གནང་དགོས་པ་ཞིག་ཡིན་འདུག་ལ། ཉེ་ཆར་ཨ་རིའི་སྲིད་གཞུང་གསར་པ་གི་ངོས་ནས་ཀྱང་རྒྱ་ནག་གི་ཚོང་དོན་ཚན་པ་དེ་དག་གིས་བཟོས་པའི་གློག་སྐུད་དང་འཕྲུལ་ཆས་རིགས་ཨ་རིའི་ནང་བེད་སྤྱོད་གཏོང་རྒྱུ་ནི་རྒྱལ་ཁབ་ཀྱི་བདེ་འཇགས་ཙམ་མ་ཡིན་པར་ཨ་རིའི་དམངས་ཚོགས་ཀྱི་བདེ་འཇགས་ལའང་རང་བཞིན་གྱི་ཉེན་ཚབས་འགྲོ་རྒྱུ་གི་ཉེན་བརྡ་བཏང་ཡོད་པ་རེད། རྒྱ་ནག་རྒྱལ་ས་པེ་ཅིན་ནང་ལོ་ཚད་གོ་རིམ་བརྒྱད་ལྡན་པའི་མཛེས་ཚོགས་གཡུགས་ནས་གྲོང་ཁྱེར་ཆ་ཚང་གནམ་ས་མུན་པ་ཐོན་ཡོད་འདུག། རྒྱལ་ས་པེ་ཅིན་ནང་ལོ་ངོ་10གི་ནང་ཚུད་ཆེས་མཐོང་དཀོན་པའི་བྱེ་མ་རླུང་འཚུབ་བརྒྱབ་ཡོད་པ་དང་། དེའང་གཟའ་ཟླ་བ་གི་སྔ་དྲོ་པེ་ཅིན་ནང་བྱེ་མ་གི་རླུང་འཚུབ་ཤུགས་ཆེ་བརྒྱབ་ནས་ཉེན་བརྡ་སེར་པོ་སྤྲད་ཡོད་པ་དང་། ས་ཁུལ་མང་ཆེ་ཤོས་ནང་ལེ་བར་1ཙམ་ལས་མཐོང་མི་ཐུབ་པ་བྱས་ཡོད་པ་རེད། པེ་ཅིན་ནང་གནས་སྡོད་བྱེད་མི་ལི་ཧྭ་ཉིན་དེར་སྔ་དྲོ་ཆུ་ཚོད་9པ་གི་ཐོག་རྒྱལ་ས་རྒྱལ་སྤྱི་གི་གནམ་ཐང་དུ་སོང་ཡོད་པ་དང་། ཁོང་གིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གནམ་ཐང་ལམ་འོག་བྱེད་ས་ཡོངས་སུ་བྱེ་མ་རླུང་འཚུབ་ཀྱིས་ཁེངས་ནས་མདའ་འདི་ཐག་ཉེ་པོ་ལས་མཐོང་ཐུབ་ཀྱི་མེད་པ་བརྗོད་འདུག། རྒྱ་ནག་གསར་འགྱུར་བརྒྱུད་ལམ་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། སྔ་དྲོ་གི་ཆུ་ཚོད་9པ་སྐར་མ་30བར་དུ་པེ་ཅིན་རྒྱལ་ས་གནམ་ཐང་དུ་གནམ་གྲུ་འཕུར་སྡོད་ཆེན་1141ཙམ་ཅིག་གི་འཆར་གཞི་ཡོད་ནའང་། 247ཕྱིར་འཐེན་བྱས་ཡོད་པ་དང་། དེ་དག་བཞིན་ཏ་ཤིང་གནམ་ཐང་དུའང་གནམ་གྲུ་འཕུར་སྡོད་ཆེན་846ཙམ་ཅིག་གི་འཆར་གཞི་ཡོད་ནའང་། 181ཕྱིར་འཐེན་བྱས་ཡོད་འདུག། པེ་ཅིན་གནམ་གཤིས་སྔོན་བརྡ་ཁང་གི་རྒན་ཡོལ་ཕེབས་ཟིན་པའི་ལས་བྱེད་ཞིག་གིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ། རླུང་འཚུབ་གོ་རིམ་བརྒྱད་པ་གི་འོག་མཛེས་ཚོར་རྒྱུན་ལྡན་མེད་པ་ཧ་ཅང་ཤུགས་ཆེན་པོ་ཡོད་པ་དང་། མུ་མཐུད་ཉིན་གཅིག་རྒྱག་ཟིན་པས་ནང་ལ་བསྡད་མཁན་ཚོ་དཀའ་ངལ་འཕྲད་ཀྱི་མེད་ནའང་། ཕྱི་རོལ་ལས་ཀ་བྱེད་མཁན་ཚོ་ལ་འགོག་རྐྱེན་འཕྲད་སྲིད་པ་དང་། དེ་བཞིན་ད་རེས་མཛེས་ཚོར་དེ་ནི་སོག་པོ་རྒྱལ་ཁབ་ནས་ཡོང་བ་ཡིན་པ་བརྗོད་འདུག། མཛེས་ཚོར་དེ་གནམ་བདེ་སྒོ་མོ་གི་ཐང་ཆེན་སོགས་ཀྱི་ནང་ཡོངས་སུ་ཁེངས་ཡོད་པས། ས་གནས་མང་ཚོགས་ཚོས་འཛམ་གླིང་གི་དུས་མཇུག་ལ་སླེབས་པ་ལྟ་བུ་ཞིག་མཐོང་གི་ཡོད་པ་འགྲེལ་བརྗོད་གནང་འདུག། དེ་རིང་གི་མེ་ལོང་གི་ལེ་ཚན་ནང་བོད་ཀྱི་བུད་མེད་རྐང་སྤོལ་རུ་ཁག་གི་སློབ་སྟོན་པ་མགོན་པོ་རྡོ་རྗེ་ལགས་ཀྱིས། རྐང་སྤོལ་ལ་དོ་དབྱིངས་དང་བུད་མེད་རྐང་སྤོལ་སློབ་སྟོན་པ་ཚོ་གཅིག་གི་གོ་སྐབས་བྱུང་བ་སོགས་དང་འབྲེལ་བའི་སྐོར་གྱི་ལོ་རྒྱུས་གསར་འགོད་པ་བློ་བཟང་ལགས་ཀྱིས་ངོ་སྤྲོད་གནང་གི་རེད། དོན་གྲུབ་གླིང་གི་གཞིས་མི་རྣམས་རྐང་རྩེད་སྤོ་ལོ་དགའ་མོས་ཆེན་པོ་ཡོད་པ་མ་ཟད། ལྷག་པར་དུ་མགོན་པོ་རྡོ་རྗེའི་ནང་མི་རྣམས་སྤོ་ལོ་རྩེད་རྒྱུ་དགའ་མོས་ཧ་ཅང་གི་ཆེན་པོ་ཡོད་མཁན་ཞིག་ཡིན་པར་བརྟེན། ཁོ་བོ་འཛིན་གྲྭ་བདུན་པ་ཙམ་ནས་རྐང་རྩེད་སྤོ་ལོ་ལ་དམིགས་བསལ་གྱི་དབྱིངས་སླེབས་ཡོད་འདུག། སྤུ་གུ་མ་བཏང་དུས་ང་ལ་སྤུ་གུ་ཕུཊ་བོལ་རྩེ་ག་ཡོང་རོགས་བྱེད་ཟེར། དེ་ནས་འདི་ནས་ཕར་ཕུཊ་བོལ་རྩེད་བྱས། ཐང་འདི་ལ་སླེབས། ཁོ་རང་ཚོ་གིས་བསླབ། དེ་དུས་བསླབ་མཁན་དམིགས་བསལ་ཞིག་ཀོ་ཆི་འདྲ་བོ་ཅིག་འདྲ་ཡོད་མ་རེད། ང་ཚོ་གི་སི་ནི་ཡར། ང་ཚོ་གི་ངེད་ཀྱི་མི་ད་ཁོང་ཚོ་གི་རྒན་པ། ཁོང་ཚོ་གིས་ང་ཚོ་བསླབ་ཀྱི་ཡོད་རེད། དེ་འདྲའི་བྱས་ནས་དེ་ནས་ཕུཊ་བོལ་ལ་ཨིན་ཊ་རེསི་སླེབས་སོང་ང་། དེ་ནས་འཛིན་རིམ་11འགྲིམ་བཞིན་པའི་སྐབས་སུ་ཨུ་ཏར་ཁཱན་ཌི་མངའ་སྡེ་ཙམ་དུ་མ་ཟད། རྒྱ་གར་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རྩེད་འགྲན་ཁག་མང་པོ་ཞིག་གི་ནང་མཉམ་ཞུགས་བྱེད་རྒྱུའི་གོ་སྐབས་ཐོབ་ཡོད་པ་དང་། རྗེས་སུ་ཕྱི་ལོ་2001ལོར་དངོས་སུ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་རྐང་སྤོལ་རུ་ཁག་ནང་ཞུགས་ཏེ། ལོ་དེར་ཌེན་མག་ནང་རྐང་རྩེད་སྤོ་ལོའི་རྩེད་འགྲན་དང་། 2005་ལོར་ཨི་ཊ་ལི་ནང་རོལ་དབྱངས་ཚོགས་པ་ཞིག་གི་གོ་སྒྲིག་འོག་སྒེར་རྩེད་ཆེད་འཛམ་གླིང་ནང་རྩེད་འགྲན་པ་གྲགས་ཅན་ཁག་ཅིག་དང་ལྷན་དུ་མཉམ་ཞུགས་བྱེད་རྒྱུའི་གོ་སྐབས་ཐོབ་ཡོད་འདུག། དེ་དུས་བོད་པ་གི་ནེ་ཤ་ནལ་ཊིམ་ནང་ནས་སྤུ་གུ་གཉིས་ཁོང་ཚོ་གི་གོ་སྐབས་སྤྲད་ཀྱི་ཡིན་ལབ་ནས་ཁོང་ཚོ་ཕ་གི་ཨི་ཊ་ལི་ལ་གཅིག་མིའུ་ཛིག་གུ་རུབ་གཅིག་ཡོད་རེད། གཅིག་ཁོང་ཚོ་གི་ལེ་ཇེན་ཌི་ཕྱི་རྒྱལ་ཁབ་ཀྱི་སོ་སོ་གི་རྒྱལ་ཁབ་ནང་ལ་པི་ལེ་ཡར་ཡག་རེ་ཡག་ཚེ་ཁོང་ཚོ་གཅིག་ཁོང་ཚོ་ཊིམ་གཅིག་བཟོས་འདུག། འདི་ནང་ལོགས་ལ་ང་ལ་གོ་སྐབས་ཅིག་རག་བྱས་ཁོང་ཚོ་ཊིམ་གྱི་པར་ཅིག་ཆགས། འདི་གི་པར་ནང་ལོགས་ཀེབ་ཊན་འདི་ད་ལྟ་ཡུ་ཀེ་རེན་གྱི་སྐད་གྲགས་ཆེན་པོ་ཤེབ་ཅེན་ཀོ། སྔོན་མ་ཨེ་སི་མི་ལན་གྱི་ཡོད་ན་མེད་ན་ཅིག་རེད་ཁོ་རང་། འདི་རྗེས་ལ་ཅེལ་སི་ལ་སླེབས་པ་རེད། ཁོ་རང་གི་ཊིམ་ནང་ལ་ང་ཚོ་རྩེས་པ་ཡིན། འདི་ནང་ལོགས་ཤེབ་ཅེན་ཀོ་འདུག། ཨ་ད་ཨི་ཊ་ལི་གི་སྐད་གྲགས་ཚ་ཤོས་ཨིན་ཛ་གི་ལབ་མཁན་ཅིག་ཡོད་རེད། ཨ་ནི་ཀི་པར་ཊོལ་ཌོ། ག་ཊུ་སོ། ད་ལྟ་དེང་སང་ག་ཊུ་སོ་དེ་ཨི་ཊ་ལི་ཀི་ལབ་ནེ་པོ་ལི་གི་ཀོ་ཆ་རེད། དེ་ནི་མཱལ་དི་ནི་ཡོད་རེད། ཨ་ད་འདི་ནང་ལོགས་སྐད་གྲགས་ཆེ་ཤོས་དེ་ཕ་གི་ལ་མེ་ར་ཌོ་ན་སླེབས། 2006་ལོར་བོད་རྒྱལ་ཡོངས་རྩེད་མོའི་རུ་ཁག་ནས་ཐོན་ཏེ། 2007་ནས་13་བར་ཨུ་ཏར་ཁཱན་ཌི་མངའ་སྡེ་བདུན་རྩེད་རིགས་སློབ་གྲྭ་ཆེན་མོའི་རྩེད་མོའི་སློབ་སྟོན་པའི་འགན་འཁུར་ཡོད་པ་རེད་འདུག། 2013་ལོར་སློབ་གྲྭ་ནས་དགོངས་ཞུས་ཀྱིས་བོད་ཀྱི་བུད་མེད་རྐང་སྤོལ་རུ་ཁག་གི་སློབ་སྟོན་པ་བྱས་ཏེ། བོད་པའི་བུད་མེད་ཀྱི་རུ་ཁག་རྣམས་རྒྱ་གར་དང་ཡོ་རོབ་རྒྱལ་ཁབ་ཁག་ཅིག་གི་ནང་རྩེད་འགྲན་ཆེན་མོའི་ནང་མཉམ་ཞུགས་ཐུབ་པ་བྱུང་ཡོད་འདུག། ཇར་མ་ནི་ཡུ་རོབ་ཀྱི་བྷར་ལིན་ལ་ཐེངས་མ་གཅིག་པར་ཊི་སི་པེ་ཊི་བྱས་པ་ཡིན། གཉིས་པ་དེ་ཁེ་ན་ཌ་གི་ཝན་ཀུ་ཝར་ལ་ཕེ་སི་ཊི་ཝལ་བྱས་རེད། ཁོང་ཚོ་ང་ཚོ་ལ་ཨིན་བི་ཊེ་ཤན་བཏང་བྱས། དེ་ལ་ང་ཚོ་ཕོ་ལན་ཌ། ཨི་རན། ཁེ་ན་ཌ། ཕོར་ཅུ་གལ་ཁོང་ཚོ་མཉམ་དུ་རྩེས་པ་ཡིན། ཁོང་གིས་བོད་པའི་སྤྱི་ཚོགས་ཁྲོད་ཕོ་མོ་དབྱེར་མེད་ཀྱི་སོ་སོའི་འཇོན་ནུས་དང་དགའ་མོས་དང་འཚམ་པའི་གོ་སྐབས་སྤྲོད་རོགས་བྱེད་ཅེས་འབོད་སྐུལ་གནང་གི་འདུག། ད་ཚང་མ་སློབ་སྦྱོང་ནང་ཡག་པོ་ཡོད་སྲིད་ཀྱི་མ་རེད། ཚང་མ་རྩེད་མོ་ནང་ཡག་པོ་ཡོད་སྲིད་ཀྱི་མ་རེད། ཚང་མ་ནར་སིང་ནང་ལ་ཡག་པོ་ཡོད་སྲིད་ཀྱི་མ་རེད། ཚང་མ་ལ་ཊེ་ལེན་ཊི་ཁག་ཁག་ཡོད་རེད་བ་ལ། སོ་ངས་ག་རེ་ཞུ་གི་ཡོད་ལབ་ན། ཚང་མ་ལ་ད་ལྟ་འདི་གི་ནིའུ་སི་གི་ཐོག་ནས་ཚང་མ་ཕ་མ་དང་སུ་ཡིན་ན་ཚང་མ་སྤུ་གུ་ལ་ཊེ་ལེན་ཊི་སོ་སོ་ཁག་ཁག་ཡོད་རེད། ཚང་མ་ལ་སྐུ་མཁྱེན། ཁོང་ཚོ་ལ་ཊེ་ལེན་ཊི་འདི་ཡོད་པ་འདི་ཊེ་ལེན་ཊི་འདི་ཁོ་རང་ཚོ་ལ་གོ་སྐབས་སྤྲད་རོགས་གྱིས། མགོན་པོ་རྡོ་རྗེ་ལགས་ནས་ཆུང་དུས་དོན་གྲུབ་གླིང་བོད་མིའི་གཞིས་སྒར་ནང་འཛིན་རིམ་10་པ་བར་འགྲིམས་ཤིང་། དེ་ནས་ལྡེ་ར་ལྡུན་དབྱིན་ཇིའི་སློབ་གྲྭ་ཞིག་གི་ནང་འཛིན་རིམ་12་པར་འགྲིམས་ཡོད་པ་རེད། བོད་ཀྱི་བུད་མེད་རྐང་སྤོལ་རུ་ཁག་རྣམས་འདི་ལོའི་ཟླ་བ་6་པའི་ཚེས་23་ནས་30་བར་ཚོགས་གཏན་འཁེལ་བའི་རོ་མེ་ནི་ཡ་རུ་ཀོ་ནི་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་རྩེད་འགྲན་ཆེན་མོའི་ནང་མཉམ་ཞུགས་བྱེད་གཏན་འཁེལ་བ་བཞིན། ཁོང་གིས་རྩེད་འགྲན་པ་རྣམས་ལ་ཟླ་བ་2་ཙམ་གྱི་རིང་དམིགས་བསལ་སྦྱོང་བརྡར་སྤྲོད་འཆར་ཡོད་པ་རེད་འདུག། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། ཚང་མ་སྐུ་གཟུགས་བདེ་ཐང་ངང་བཞུགས་རོགས་གནང་། ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ།